ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོ་ཟླ་བ་7 པའི་ཚེས་31རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གཟའ་སྤེན་པའི་ཉིན་རྡ་རམ་ས་ལ་ནས་རང་ལུས་མེ་སྲེག་གཏོང་མཁན་ཞིག་བྱུང་ཡོད་པ་དེ་མི་སུ་ཡིན་མིན་ངོ་ཐག་ཆོད་འདུག་ང་ཚོའི་གསར་འགོད་པས་རྡ་རམ་ས་ལར་ས་གནས་འགན་འཛིན་ཟླ་བ་རིན་ཆེན་ལ་བཅར་འདྲི་ཞུས་པར་གཞིགས་ན། རང་ལུས་མེ་སྲེག་གཏོང་མཁན་དེའི་མིང་ལ་དོན་གྲུབ་ཟེར་གྱིན་ཡོད་པ་དང་། ཁོང་ནི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་ལས་ཀ་བྱེད་མཁན་ཞིག་ཡིན་པ་འགྲེལ་བརྗོད་བྱས་འདུག་ང་ཚོ་གི་ཡིག་ཆ་དེ་ཚོ་བལྟས་ཡོང་དུས་ཙམ་པ། དེ་ལོ་དེ་49རེད་ཤག་རང་ལོ་དེ། ཨ་ནི་ཁོ་རང་གི་མིང་ལ་ཡང་དོན་གྲུབ་ཟེར་གྱི་འདུག་ཨ་ནི་ད་ལྟ་རང་བཙན་ལག་དེབ་ཟེར་དགོས་རེད་པ། ད་ལྟ་དཔྱ་ཁྲལ་ལག་དེབ་དེའི་ནང་ལ་ཡང་བྲིས་བཞག་པ་དེ་དོན་གྲུབ་སྡེ་ནུབ་བྲིས་ཤག་སྡེ་ནུབ་ཟེར་དུས་ཁོ་ཡང་གྲོང་མིང་ཆགས་བསྡད་ཡོད་རེད། བྱས་ཙང་རྩ་བའི་མིང་ཁོ་རང་དོན་གྲུབ་ཆགས་བསྡད་ཤག་ད་དེ་ནས་ཁོ་རང་གི་གཉེན་ཉེ་ཚན་ཡོད་མེད་དང་ཕ་མ་སྤུན་ཀྱག་ཡོད་མེད་སྤུ་གུ་བུ་ཕྲུག་ཡོད་མེད་ཟེར་དེ་གསལ་པོ་ཅིག་ག་གེ་ཡོད་མ་རེད། ད་ལྟའི་ཆ་ལ་ཨ་ནི་ནོར་བུ་གླིང་ག་གི་ལས་བྱེད་ཡིན་པ་སོང་ཙང་ང་ཚོས་ནོར་བུ་གླིང་ག་ལ་ཡང་འགན་བསྐུར་བྱས་བྱས་ཞིབ་འཇུག་འདི་རྩད་གཅོད་བྱེད་ཡག་རེད། དོན་གྲུབ་ཀྱི་ཕ་ཡུལ་ནི་གཞིས་ཀ་རྩེའི་རྒྱང་རྩེ་ནས་ཡིན་པ་དང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཤིང་བཟོའི་སྡེ་ཚན་ཁོངས་ཀྱི་ལས་མི་ཞིག་ཡིན་ཞིང་། རང་ལུས་མེ་སྲེག་གཏོང་སར་རྒྱ་གར་ཉེན་རྟོག་པས་བརྟག་དཔྱད་བྱས་རྗེས་ཁུག་མ་ཞིག་གི་ནང་དུ་བོད་ཀྱི་རྒྱལ་དར་ཞིག་ཡོད་པ་དང་། ཡང་ལྡེ་མིག་ཞིག་རྙེད་ཡོད་པ་དེས་ཁོང་གི་ཁང་པའི་སྒོ་འབྱེད་ཐུབ་ཡོད་པས་དོ་བདག་ར་འཕྲོད་བྱུང་འདུག་དོན་གྲུབ་ཀྱིས་རང་ལུས་མེ་སྲེག་བཏང་སྐབས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་སྐད་འབོད་བྱས་ཡོད་པ་སྐོར་ལམ་དུ་ཡོད་པའི་མི་ཁ་ཤས་ཀྱིས་གོ་ཐོས་བྱུང་ཡོད་པའི་གནས་ཚུལ་ཐོན་འདུག་རང་ལུས་མེ་སྲེག་དང་འབྲེལ་བའི་གནས་ཚུལ་གཞན་ཞིག་ནི། རྒྱ་ནག་གཞུང་གིས་རང་ལུས་མེ་སྲེག་གཏོང་མཁན་གྲྭ་བ་བློ་བཟང་སྐལ་བཟང་བཙོན་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག་རྔ་བ་ཀིརྟི་དགོན་པའི་གྲྭ་བ་བློ་བཟང་སྐལ་བཟང་ད་ལྟ་རྒྱ་ནག་གཞུང་གིས་ཏིང་ཡང་བཙོན་ཁང་ནས་གློད་གྲོལ་བཏང་སྟེ་ཕ་ཡུལ་དུ་འབྱོར་ཡོད་ཅིང་། ཁོང་གི་གཟུགས་གཞིའི་གནས་སྟངས་ཅི་འདྲ་ཡིན་མིན་ཤེས་ཀྱིན་མི་འདུག་ལོ་6གི་གོང་སྟེ་ཕྱི་ལོ་2011ལོ་ཟླ་བ་9པའི་ཚེས་26ཉིན་གྲྭ་བ་བློ་བཟང་སྐལ་བཟང་དང་བློ་བཟང་དཀོན་མཆོག་གཉིས་ཀྱིས་རྔ་བ་རྫོང་གི་ཁྲོམ་གཞུང་དུ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་ཆོས་དད་རང་དབང་དགོས་ཅེས་རང་ལུས་མེ་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་རྗེས་ཉེན་རྟོག་པ་དང་དྲག་ཆས་དམག་མི་མང་པོ་ཡོང་སྟེ་བཙན་ཁྲིད་བྱས་ཡོད་པ་རེད། ད་ལོ་སྤྱི་ཟླ་3པའི་ཚེས་28ཉིན་གྲྭ་བ་བློ་བཟང་དཀོན་མཆོག་ཉེན་རྟོག་པས་ཕ་ཡུལ་དུ་བསྐྱལ་ཡོད་པ་དང་། ཁ་སང་གྲྭ་བ་བློ་བཟང་སྐལ་བཟང་ཡང་བཙོན་གྲོལ་བཏང་ཞིང་། ཕ་ཡུལ་ནས་རས་གུར་ཞིག་གི་ནང་དུ་སྣེ་ལེན་བྱེད་ཀྱིན་ཡོད་པའི་འདྲ་པར་མཐོང་རྒྱུ་ཡོད་པ་རེད། གོང་ས་མཆོག་གིས་ཐེངས་འདིར་ལ་དྭགས་སུ་སྤྱོད་འཇུག་གི་གསུང་ཆོས་གནང་བ་དེ་ལེགས་པར་གྲུབ་སྟེ་ཁ་སང་བརྟན་བཞུགས་ཕུལ་འདུག་གོང་ས་མཆོག་གིས་ལ་དྭགས་སུ་མི་མང་ཁྲི་6ལྷག་ལ་གསུང་ཆོས་གནང་ཞིང་། ཉིན་མཐའ་མར་ཇམ་མུ་དང་ཁ་ཆེ་མི་རིགས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཕེབས་ནས་མི་མང་ལ་གཏམ་བཤད་བྱས་ཤིང་། ཡང་གོང་ས་མཆོག་ལ་ཁྱེད་ཀྱི་སྐུ་གཟུགས་བདེ་ཐང་ཡོང་བ་དང་ས་ཁུལ་འདིར་ཡང་ཡང་ཕེབས་ཐུབ་པའི་སྨོན་འདུན་ཞུ་ཅེས་གཏམ་བཤད་བྱས་འདུག་སོག་པོའི་སྲིད་འཛིན་སྦ་ཐོ་ག་དང་ཡོངས་འཛིན་གླིང་རིན་པོ་ཆེའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་གཉིས་མཇལ་འཕྲད་གནང་འདུག་གླིང་མཆོག་སྤྲུལ་རིན་པོ་ཆེ་སོག་ཡུལ་དུ་ཕེབས་ཐེངས་དང་པོར་ཆིབས་བསྒྱུར་གནང་ནས་མཛད་འཕྲིན་སྐྱོང་བཞིན་པའི་སྐབས་འདིར། སོག་པོའི་སྲིད་འཛིན་གསར་པར་འཚམས་འདྲི་དང་འབྲེལ་ཁོང་གཉིས་མཇལ་འཕྲད་གནང་འདུག་ཡང་ཐེངས་འདིར་གླིང་རིན་པོ་ཆེ་སོག་པོའི་འབྲོག་ཁུལ་དང་གྲོང་གསེབ་ཁག་ཅིག་ཏུ་ཕེབས་ཏེ་མང་ཚོགས་ལ་གསུང་ཆོས་གནང་བར་མ་ཟད། ཆར་ཆུ་དཀོན་པའི་ས་ཁུལ་ལ་རབ་གནས་གནང་འདུག་བྱང་ཀོ་རི་ཡས་བསྐྱར་དུ་འཕེན་རྒྱང་རིང་བའི་འཕུར་མདའ་ཞིག་ཚོད་ལྟ་བྱས་ཡོད་པ་དེའི་རྗེས་སུ། ཨ་རིའི་སྲིད་འཛིན་དང་ཉི་ཧོང་གི་སྲིད་བློན་གཉིས་ཀྱིས་བྱང་ཀོ་རི་ཡ་ལ་གདོང་ལེན་ཇི་ལྟར་བྱ་དགོས་མིན་ཆུ་ཚོད་1ཙམ་གྱི་རིང་ལ་ཁ་པར་བརྒྱུད་ནས་སྐད་ཆ་བཤད་འདུག་ཐེངས་འདིར་བྱང་ཀོ་རི་ཡས་ཚོད་ལྟ་བྱས་པའི་འཕེན་རྒྱང་རིང་བའི་མེ་ཤུགས་འཕུར་མདའ་དེ་ནམ་མཁའ་ཡར་ལ་མ་ལེ་1300སྟེ་སྤྱི་ལེ་2090ཙམ་གྱེན་དུ་འཕུར་ཡོད་པས། ཆེད་མཁས་པས་ཚོད་དཔག་བྱས་པ་ཡིན་ན། འཕུར་མདའ་དེས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་ཡང་སྙོབ་ཐུབ་ཚུལ་བཤད་འདུག་ཡང་ཨ་རི་དང་ཉི་ཧོང་གཉིས་ཀྱིས་ཀྱང་ཆུ་ཚོད་10འི་རིང་ལ་མཉམ་འབྲེལ་དམག་སྦྱོང་བྱས་ཏེ། གལ་སྲིད་བྱང་ཀོ་རི་ཡས་མེ་ཤུགས་འཕུར་མདའ་དངོས་སུ་འཕངས་ཏེ་ཚུར་རྒོལ་བྱུང་བ་ཡིན་ན། དེ་འགོག་བྱེད་ཀྱི་ཨ་རིའི་འཕུར་མདའ་ཚོད་ལྟ་བྱས་པ་དེ་ལེགས་འགྲུབ་བྱུང་འདུག་ཕྱི་འབྲེལ་གྱི་ཆ་ནས་ཉི་ཧོང་དང་ཨ་རི་གཉིས་ཀྱིས་རྒྱ་ནག་གིས་ངེས་པར་དུ་བྱང་ཀོ་རི་ཡའི་སྐོར་ལ་བྱ་སྤྱོད་སྤེལ་དགོས་པའི་གནོན་ཤུགས་སྤྲོད་བཞིན་པ་རེད། ཨ་ཧྥུ་ག་ནི་སི་ཐན་གྱི་རྒྱལ་ས་ཁ་བུལ་ནང་དུ་ཡོད་པའི་ཨི་རག་གི་གཞུང་ཚབ་ཁང་ལ་འཇིགས་སྐུལ་བ་མི་བཞི་ཡིས་གཏོར་རྒོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག་ཨ་ཧྥུ་ག་ནི་སི་ཐན་གྱི་ནང་སྲིད་ལྷན་ཁང་གིས་བཤད་པ་ཡིན་ན། ཨི་རག་གི་གཞུང་ཚབ་ཁང་ལ་གཏོར་རྒོལ་བྱུང་ཡོད་ཅིང་། ཉེན་རྟོག་པ་ཞིག་ལ་མེ་སྐྱོན་ཅུང་ཙམ་ཕོག་པ་མ་གཏོགས། གཞུང་ཚབ་ཁང་གི་མི་སྣ་སུ་ཞིག་ལ་ཡང་གནོད་པ་ཕོག་མེད་ཚུལ་བཤད་འདུག་གཏོར་རྒོལ་བྱུང་སྐབས་དང་ཐོག་གཏོར་རྒོལ་བ་ཞིག་གིས་ལུས་སྟེང་གི་འབར་རྫས་བཀན་ནས་རང་ཤི་བརྒྱབ་སྟེ། གཏོར་རྒོལ་བ་གཞན་རྣམས་ནང་དུ་རྒྱུག་ཐུབ་རྒྱུར་རྒོལ་ལམ་བྱས་འདུག་བདེ་སྲུང་བ་དང་ཉེན་རྟོག་པས་གཏོར་རྒོལ་བ་དེ་ཚོ་ལ་ཆུ་ཚོད་4ཙམ་གྱི་རིང་ལ་མེ་མདའ་རྒྱག་རེས་བྱས་རྗེས། མཇུག་མཐར་འཇིགས་སྐུལ་བ་དེ་རྣམས་བསད་ཡོད་པ་རེད། ཉེ་ཆར་ཨི་རག་གི་དམག་དཔུང་གིས་གྲོང་ཁྱེར་མོ་སོ་བླངས་ནས་ཨའི་སི་སི་འཇིགས་སྐུལ་བ་ཕམ་པར་བྱས་ནས་རྒྱལ་ཁ་ཐོབ་ཡོད་པར་བཤད་པའི་ཉིན་ཤས་ཀྱི་རྗེས་སུ། ཨི་རག་གི་གཞུང་ཚབ་ཁང་འདི་ལ་གཏོར་རྒོལ་འདི་བྱུང་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།